Welcome back to my channel. ཨ་ནི་དེ་རིང་ང་ག་པར་སླེབས་བསྡད་ཡོད་ལབ་ན་ལབ་ཅིག་ཡོད། མི་ཚང་མོ་དེ་སླེབས་ཏེ་རེལ་ཝེ་སི་ཊེ་ཤན་ལ། མི་ཨེ་འདྲ། ད་ང་ནང་འགྲོ་ཡ་རེད། མི་ད་རེལ་ཝེ་སི་ཊེ་ཤན་ལ་མི་ག་འདྲ་ཚང་མ་འདུག་ཧང་མ་ང་ཐེངས་མ་དང་པོ་ལི། ང་ནང་འགྲོ་ཡ་རེད་བའི་ལས་བྱེད། དེ་མི་ག་འདྲ་ཚང་མ་འདུག་ཊི་ཀེ་ཊི་གཏོར་བསྡད་ཤག་ཁྱི་ནང་ཁྱི་འགྲོ་ཡ་རེད་ཤག་བྱས། འོ་དེ་བཞིན་ཊི་ཀེ་ཊི་གཏོར་བསྡད་ཤག་མི་མང་པོ་རེད་དེ་གི། ཨ་ཡ་ག་འོ་ཙ་འགྲོ་འདུག་ཨ་ནི་མགོ་རང་ཚོམ་འདུག་ཁྱི་ཁྱི་ལ་ཊི་ཀེ་ཊི་གཏོར་བསྡད་ཤག་ཊི་ཀེ་ཊི་གཏོར་དགོས་འདུག་ཁྱི་ལ་ཡ། དེ་ཚོ་ད་རླུང་བུ་ག་འདྲ་རྒྱག་གི་འདུག་རླུང་བུ་ག་འདྲ་རྒྱག་བསྡད་ཤག་མཐོང་གི་ད་མཐོང་གི་མེད་གི་རླུང་བུ་ཡོད་རྒྱག་བསྡད་ཤག་མོ་ལ་ཡོ་ཊི་ཀེ་ཊི་རག་མི་འདུག་ག་ཡིན་ན་ཊི་ཀེ་ཊི་ཡོ་པ་སེ་སེ་མ་གཏོགས་ཊི་ཀེ་ཊི་སྤྲད་དགོས་མ་རེད་ལབ་ཤག་ཨ་ནི་ཕ་གི་ཁྱི་རྒྱུ་ལབ་ཤག་མོ་ལ་ཐར་ཨེ་སི་རེད་ད། ཐར་ཨེ་སི་ནང་ཁྱི་རྒྱུ། ཨ་ནི་ཊི་ཊི་ལ་ཏིས་སྐད་ཆ་བཤད་ནས་པེ་ཤ་སྤྲད་ལབ་ཤག་ད་ཡིན་འདི་རེད་ཤག་ད་ང་གཉིས་ལོག་འགྲོ་ཡ་ཚ་བ་ཡོད་དོ། ཨ་ཞི་ནང་ལ་ད། ད་ཡོད་དུ་ལ་ན་སྔས་མ་བརྩིས་ན་ཨོ་སི་ཏུ་ད་སྔས་མ་བརྩིས་ན་ར། ད་མོ་ད་སོང་སོང་། ང་ཚོ་ད་བསྡད་དེ་འོ་ར་སྔས་མ་བརྩིས་ན་ཡག་པོ། དེ་སི་ཡག་པོ་འདུག་ཡ། ཨ་ཡ་ད་འགྲོ་དེ་ཚ་བ་ཚ་ཡི་འདུག་ཇུས་ང་ཚང་མ་འཐུང་འཐུང་འདུག་ཡ། མི་མང་དྲགས་ཤིག་མ་རེད། ཚང་མ་འཐུང་འཐུང་འདུག་ཡ། ཚང་མ་མི་ལ་འདི་ནས་ཕྱི་ལ་ཁ་སང་ནས་པེག་བྱས་ལ་ས་རེད། ཡ་ཡ། མི་པེག་བྱས། ཁྱོད་ག་རེ་གོ་མོ་སམ་བི། མོ་སམ་བི། མོ་སམ་བི། नहीं होगा ना। छाछ नहीं होगा, पानी ठंडा ठंडा एक दे दो। ཁྱོད་ནི་འདུ་ཁང་འགྲམ་ལ་སླེབས་ཡིན། མོ་རྔན་པ་ཉོ་ཡ་རེད་ཤག་མི་འདི་ཚང་མ་འདུག་སང་ཉིན་ལོག་ཌའུན་རེད་ལབ་ཡོད་ད་ལྡི་ལི། འོ་དེ་བཞིན་མི་ཚང་མ་རྔན་པ་ཉོ་བ་སླེབས། སང་ཉིན་ལོག་ཌའུན་རེད་ལབ་ཡོད་འདུག་དེ་མ་ཁ་རབ་རེད་ཤག་ཟེ་མ། ཨ་ཅག་ཟེ་མ་ལ། མོ་ནི་རྔན་པ་ཉོས་བསྡད་ཤག་ཏན་ཏན་འདི་ཤི་དང་ང་ལ། འདི་ཀ་ཁ་ཅིག་དེ་ཡ། སྔས་མ་ནས་ཡོད་ན་གང་ཞིག་ང་ནི་མཐོང་མ་སོང་། ལ་ཆ་ལ་ལ་ཆ། ཡོད་ཞིམ་པོ་འདུག་ཡོད་ཞིམ་པོ། ཀ་ཁ་ཅིག་ནོར་མལ་ནས་ཞིམ་པ་འདུག་ད། དེ་དང་མཉམ་དུ་ཟ་དང་ནི་ད་ཨེན་འདི་ཞིམ་པོ་འདུག་ཨ་མ། དེ་ཡོད་ཞིམ་ཁ་ཨེན་འདི་ཚ་བོ་འདུག་ཡ། སི་པི་མ་ཟ་མཁན་དེ་འདྲ་ཟ་ཐུབ་ཡ་མ་རེད་ཤག་དེ་ཁྱེད་ཚོ་ཉོས་ན་ལ་ཡ་ཅིག་ཡ། དེ་ཡོད་ཞིམ་པོ་འདུག་ཀ་ཁ་ཅིག་ནས་ཞིམ་པ་འདུག་ཆེ། གོན་ཆས་དཔེ་ཉོ་ག་སླེབས་སོང་། ཨ་ནི་ང་ཁ་ལག་ང་ནས་ཤ་ཡོད་གྲྭ་པ་ནས། འོ་དེ་ཁྱེར་ནས་འགྲོ་ཡ་ཁ་ཡིན་ན། ཨ་མ་ཐ་ཀ་ལི་འགྲོ་དགོས་བསམ་སོང་། མོ་ཟ་ཡ་མེད་ལ་ས། ཨ་ནི་ང་ཕ་གི་ནས་ཉོས་ནས་ནང་ལ་ལོག་འགྲོ་ཡ་ཡིན། ཨ་ནི་མོ་ཨེམ་ཌི་འགྲོ་ཡ་རེད། ད་མོ་བའི་འགྲོ་ཡ་རེད། སང་ཉིན་འགྲོ་ཡ་རེད། ཨ་ནི་ང་ནང་སླེབས་ཚར་ཡིན། མོ་འགྲོ་སོང་། ཨ་ནི་ངས་ཀྲོ་ལི་ལ་ནས་ཏིས་ལ་ན་ང་ཚོ་སང་ཉིན་ནས་ལོག་ཌའུན་རེད་ཤག་ཡ། དེ་མ་ཧར་ལ་ཧབ་ཏ་གཅིག་ཡོད། ཡིན་ནའི་ལྡི་ལི་ལ་སླེབས་ཆོག་གོ་རེད། ད་ཕྱི་དྲོ་ནས་སླེབས་མཁན་དེ་ཚོ་ཡ་སླེབས་ཆོག་གོ་རེད། འགྲོ་མཁན་དེ་ཚོ་འགྲོ་ཆོག་གོ་རེད། ཊེ་ཝལ་བྱེད་ཆོག་གོ་རེད། ཨ་ནི་ལས་ཀ་བི་འགྲོ་ཆོག་གི་ཡོད་ས་རེད་ཡ། ཇིམ། མོལ། ཨ་ནི་སུ་མིང་པུལ་འགྲོ་ད་ད་ལྟ་བི་ཕྱེ་ཡོད་མ་རེད། ཨ་ནི་ད་ཨེ་འདྲ་འགྲོ་ཚང་མ་ལས་ཀ་བྱེད་མཁན་དེ་ཚོ་བན་རེད་ཤག་ཨ་ནི་ཁོང་ཚོ་འགྲོ་ཡ་མི་འདུག་ཧབ་ཏ་གཅིག་རིང་ག་ཨ་ནི་གཞན་པ་ཚང་མ་ཨོ་པན་རེད་ཤག་ཨ་ནི་ཨོ་ཊོ་དང་ཚང་མ་ད་འགྲོ་ཡ་ནོར་མལ་འགྲོ་ཡ་དེ་ཚོ་འགྲོ་ཡ་རེད་ཤག་ཨ་ནི་ཚོང་ཁང་དང་ཨེ་འདྲ་ཡོད་ར། འོ་དེ་ཚང་མ་བན་རེད་ཤག་ཨ་ནི་དགོས་ཡ་དགོས་ཡ་ཅ་ལག་དེ་ཚོ་ཚང་མ་ཨོ་པན་བྱེད་ཀྱི་ཡོད་ས་རེད། ཨ་ནི་ཟ་ཁང་འགྲོ་ཡ་དེ་ཚང་མ་བན་རེད་ཤག་ཨ་ནི་ང་ག་རེ་ཉོས་ཡིན་ལབ་ན། ངས་ད་ཅི་ལབ་སོང་། Oh my god. དེ་དང་མཉམ་དུ་ཟ་ཡ་རེད་དོ། ད་ལྟ་སབ་ཇི་ཉོས་མེད་ཡ། སབ་ཇི་ཉོ་ག་བཏང་ཡ་ང་དོ་སྐྱ་མཐོང་མ་སོང་། ཅ་ལག་མང་བྱུང་ཡ། འོ་དེ་ཕྱིན་ནས་ཡ། ཁོ་ལ་ཉོ་ག་བཏང་ཡ་ད། ཨ་ནི་དེ། དེ་ཀ་ཁ་ཅིག་དེ་ཉོས་ཡིན་ཆེ་ཨ་མ་ཡོད་ཞིམ་པོ། དེ་དང་མཉམ་དུ་ད། ཨ་ནི་པེག་ཉོས་ཡིན། ཤམ་པུ་འདི་ཉོས་ཡིན་པ། ནལ་སི་ལ་ཉོས་ཡིན་པ། འདི་ང་ཚོ་ཨ་མ་ལགས་འཇམ་དབྱངས་ཨ་མ་ཡོད་བྱུགས་ཡོད་ད་དེ། དྲི་མ་ཡོད་ཞིམ་པོ་རེད་ད། དྲི་མ་ཡོད་ཞིམ་པོ་རེད། དེ་ཁ་ལོ་རེད། དེ་འགྲོ་ཁ་ཡི་འདུག་ཡ། ཉིན་པོ་དྲི་མ་ཁ་ཡི་འདུག་ང་རང་རང་ཉིན་པོ་ག་ཅི་ཉིན་པོ་ཡོད་བཟོ་གི་རེད་ད། ཉིན་པོ་དྲི་མ་ཁ་ཡི་འདུག་ཡ། དྲི་མ་ཡོད་ཞིམ་པོ་འདུག་ཨ་ནི་འདི་ཉིན་ཁ་ཡི་ན་ཡ་འདི་ལ་སྒོར་མོ་290་རེད་ཤག་ཨ་ནི་ཌབ་ཤམ་པུ་ཆུང་ཆུང་ཉོས་ན་230་འགྲོ་རེད་ཤག་ཡ། ནི་འདི་ཆེན་པོ་རེད་ད། འོ་འདི་ཕྱིན་ནི་ད་ལྟ་བ་ཅག་ཏི་སྐྱོ་བོ་ཡོད་ར། འོ་འདི་ཕྱིན་ནི་འདི་ཉོས་ཡིན། ང་ཁྲོས་ཁྲོས་འདུག་སོ་སོ་ཁ་ལོར་གོ་ནས་པེ་ཤ་ལ་སྤྲད་ནས་སྐྲ་མ་ཁྲོས་ཡ་འདི་ཉོས་ཡོད་མ་རེད། འདི་ང་སྔོན་ལ་ཡུས་བྱས་ཚར་ཡིན་པ། ཨ་ནི་འདི་ང་ཁྲོས་འདུག་འོ་འདི་ཕྱིན་འདི་ཉོས་ཡིན་པ། ཨ་ནི་ཀོན་ཌི་ཤི་ནར་ཌབ་ག་ཅིག་ཉོས་ཡིན། འདི་ག་ཅིག་ཀོན་ཌི་ཤི་ནར་ཡོད་མ་རེད་ད། འོ་འདི་ཕྱིན་ནི་ཌབ་ཀོན་ཌི་ཤི་ནར་ཉོས་ཡིན། ཨ་ནི་ད་ལྟ་ཏིས་རིང་ག་བེད་སྤྱོད་བཏང་ཡ་ད་པེ་ཤ་ཚང་མ་བ་ཅག་ཉུང་ཉུང་ཡོད་ར། འོ་འདི་ཕྱིན་ནི། ཨ་ནི་འོ་མ་གཅིག་ཉོས་ཡིན། འོ་མ་ཕི་རིཇ་ནང་བཏང་ཤག་ར། ཨ་ནི་ཁ་ལག་ཉོས་ཡིན། ཁ་ལག་བ་ཊར་ནཱན། ཨ་ནི་བ་ཊར་ནཱན་གཉིས་ཉོས་ཡིན་ར། ཨ་ནི་འདི་ཁ་ལག་རེད། སབ་ཇི་འདི་རེད། མ་ཊར་པ་ནིར། མ་ཊར་པ་ནིར་སབ་ཇི་རེད་ཅེས་ཟ་ཡ་རེད་ད། ཨ་ནི་ད་ག་རང་ཡིན། ཨ་ནི་མོ་གང་ཅི་ཡག་པའི་ཉོ་དུས་བ་ཡ། ངས་མཱག་སི་སློང་ལེན་པ། མཱག་སི་ཕི་རི་སྤྲད་རེད་ལེན་པ་དེ། ད་མོ་ཁྱི་ལ་དོ་ཁྱི་མ་སོང་ངས་ཁྱི་ནས་པའི་མ་རེད་འགྲོ། མཱག་སི་ཡ་མང་པོ་དཔེ་ཉམས་མེད་གོ་དཔེ་ཡོད། གང་བྱུང་མང་བྱུང་གྱོན་ནས་བྲོས་གོ་ཡོད། གཅིག་ཀྱང་གྱོན་ཡ་གོ་མེད། འོ་དེ་ཕྱིན་ནས་ཕི་རི་ལ་རག་ན་ལེན་ཤག་ར། འོ་དེ་ཕྱིན་ནས་ལེན་ཡོད་པ་དེ། ཨ་ནི་ད་ག་རང་ཡིན་ད། ད་ཁ་ལག་ཟ། ཨ་ནི་འདི་བཞག་བི་ཌི་ཡོ་དང་པོ་ཨེ་ཌིཊ་བྱས་ནས་བཞག་ཡོད་ར། གཅིག་འོ་དེ་བླུགས། ཨ་ནི་གོ་ནས་ཁ་ཆེ་རེད་ན་ཉ་སོ་སྐྱ་རེད་བྱས་ཁག་པོ་ཞིག་མི་འདུག་ད། ཡ་ཡ་བའི་ཚེ་རིང་ལྕགས་པོ་ཆེ། ད་ལྟ་ཡོད་ཨ། ང་གོ་ནས་ཁ་ལག་ཟ་ག་སླེབས་ཡོད། མོ་ཁ་ལག་ཟ་ག་འགྲོ་ད་ལ་ཟ། དེང་གི་ནི་ཟ་ཡ་མེད་ལ་ཟ། ཌི་ནར་ཌེཊ་རེད། ཌི་ནར་ཌེཊ། ཌི་ནར་ཌེཊ་རེད་བྱས། ད་ང་ནང་དུ་རྐང་གཅིག་ཟེར། རྐང་གཅིག་ད་གསུམ་ད། རྐང་གཅིག་ད་གསུམ་ད། འོ་དེ་ནས་གཅིག་ཟེར་ད་ཡག་པོ་བྱུང་ཤག་དགོང་དག་ཟ་འོ་བསམ་ཟ་གོ་ནས། ད་ང་ནི་ཁ་ལག་ཟ་ག་འགྲོ་དེ། ཁ་ལག་ཟ་ག་དེ་འགྲོ་དེ་ལ་དེ། སྐྱིད་པོ་ན་ཡོད། ནི་དེང་སང་ཡ། ནི་མོ་ཡི་ང་སྐྱིད། ཨ་ནི་འདི་འགྲོ་ཞིག་རེད་ད། ཁ་ལག་ནི་རང་འཇགས་རེད་ད། དེང་སང་སྔོན་མ་ཡིན་ན་ངའི་ཝི་ལོག་ནང་ཡ་KFC་མང་པོ་མཐོང་གི་ད། དེང་སང་ཨ་མ་ཐ་ཁ་ཅིག་མང་ང་མཐོང་གི་ཡོད་ཀྱི་རེད། ཨ་ནི་འདི་འགྲོ་ཞིག་རེད་ད། ཁ་ལག་ཟ། ཨ་ནི་ནང་འགྲོ། ཨ་ནི་ཝི་ལོག་འདི་ལ་ཡ་ཅིག་ཡ། མ་ཊན་རེད། མ་ཊན། མ་ཊན་མ་གཏོགས་ཟ་ཡི་མེད་ང་ད། རྒྱ་མི་ཟེར། ཨ་ལུ། I love ཨ་ལུ། Maggi, cup noodles, cup noodles too. ཨ་ག་རེ་སྐྱེ་ག་ནི། འདི་ཚོ་ག་དུས་བབས་པ་རེད་ཟེར། ཀོན་ཕོམ་ཆགས་ཟེར། ཚོགས་པའི་ས་དེ། ཚོགས་པའི་ས་དེ། ཁྱེད་ཚོགས་པའི་ས་དེ་དུ་ལེ། ཨ་ཡོ། ངའི་རེད་པའི་ནང་ནས་ཕེ་ཝ་རི་ཊི་ཡ། འདི་རེད། ད་ཅི་ཤ་རེད་ཤ། ས་ནི་ནས་བར་འདྲ་འོ་དེ་བཞིན་ནི། དེ་རིང་ཤུགས་རྒྱག་བྱས་རེད་ལ་ཡ་ཅོ།